རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྗོད་གཞི་དེ་ལུས་ཀྱི་ཆ་ཤས་ཆགས་འགྲོ་གི་རེད། ལྷན་རྒྱས་ཚོ་དེ་ནི་མ་ཐུགས་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། སྤྱིར་བཏང་ལུས་ཀྱི་ཆ་ཤས་དེ་དམའ་རིམ་གྱི་ད་ལྟ་འཛིན་རིམ་གཉིས་པ་དང་གསུམ་པ་ལ་གཞི་བཞག་ནས་འདུག་མ་ངེད་ཀྱིས་བཟོས་བཞག་རྒྱུ་ཅིག་ཡིན། དེ་ཡང་ང་རང་ཚོའི་ཤེས་རིག་གི་སློབ་དེབ་འཛིན་རིམ་གཉིས་པའི་སློབ་དེབ་ནང་ལོགས་ནས་འདུག་ཕྱིན་མ་བཏོན་བཞག་རྒྱུ་ཅིག་ཡིན། དུས་ཚོད་མང་པོ་ཟ་མ་དགོས་པའི་ཐོག་ནས་ང་ཚོས་ཞུས་པ་ཡིན་ན། དང་པོ་དེ་ལ་སྣ་བུག་ང་ཚོའི་ཁ་སྐད་ནང་ལོགས་ལ་སྣ་ཁུང་སྣ་ཁུང་ལབ་དེ་རེད། མིག་ཁ། སོ། སྐྲ། རྣ་མཆོག་རྣ་མཆོག་འདི་ལ་གཅིག་མ་ཞུས་པ་ཡིན་ན། ང་ཚོའི་ནམ་རྒྱུན་གྱི་ཨམ་ཅོག་ཨམ་ཅོག་ལབ་ཡ་དེ་རེད། ར་ན་བཏགས་རྣ་འདི་ཨམ་ཅོག་གི་བྱས། ས་ན་བཏགས་སྣ་འདི་ང་རང་ཚོའི་སྣ་ཁུང་གི་སྣ། དེ་གཉིས་སྒྲ་གཅིག་པ་ཡིན་ཡོད་པ་སོང་ཙང་ནོར་འཁྲུལ་མང་པོ་ཅིག་ཤོར་བསྡད་ཡོད་རེད། དེ་ལ་ཨམ་ཅོག་གི་རྣ་འདི་ར་ན་བཏགས་རྣ་བྱས། སྣ་ཁུང་གི་སྣ་འདི་ས་ན་བཏགས་སྣ་ཆགས་འགྲོ་གི་རེད། རྐང་པ། ལག་པ། ད་ག་རང་ཡིན། དེ་རིང་གི་གཟུགས་པོའི་ཆ་ཤས་ལ་ནི་མི་འདུག་ལུས་ཀྱི་ཆ་ཤས་འདི་གལ་ཆེ་ཁ་ཤས་ཅིག་ངས་འདུག་སེ་མར་བཏོན་འདོད་ཡོད། ལྷན་རྒྱས་ཚོ་ད་ལྟ་ངེད་ཀྱི་དེ་ད་ལིག་འདུག་བ། དེ་ལ་གཟིགས་ནས་རྣམ་པ་ཚོས་ཀྱི་གཟུགས་པོའི་ཆ་ཤས་འདུག་སེ་མར་ངོས་འཛིན་བྱེད་ཡ་རེད། ཨ་ནི་ངས་འདི་སྐར་ཆ་ཁ་ཤས་ཅིག་མར་བཞག་ཡ་ཡིན། ལྷན་རྒྱས་ཚོ་དེ་ད་དེ་ལ་གཟིགས་ནས་ག་རེ་ཡིན་པ་དེ་ངོས་འཛིན་བྱེད་ཐུབ་པ་བྱས་རེད། དེ་བྱས་ཚར་བའི་རྗེས་ལ་ངེད་ཀྱི་ལན་འདི་ག་རེ་ཡིན་པ་འདུག་སེ་མར་འདོན་ཡ་ཡིན། དང་པོ་དེ་སྐྲ། རྣ་མཆོག་ཁ། ལག་པ། རྐང་པ། སྣ་བུག་མིག་ད་ག་རང་ཆགས་འགྲོ་གི་རེད། སྤྱིར་བཏང་གཟུགས་པོའི་ཆ་ཤས་ནང་ལ་མང་པོ་ཅིག་སླེབས་འགྲོ་གི་རེད། ཡིན་ནའི་འཛིན་རིམ་གཉིས་པ་ལ་གཞི་བཞག་ནས་ཨ་ནི་ངས་འདུག་སེ་མར་བཟོས་བཞག་པ་ཅིག་ཡིན། ལགས་སོ། རྣམ་པ་ཚོས་ང་ཚོའི་གི་ད་ལྟ་ཚོགས་པ་འདིའི་ནང་ལོགས་ལ་ཚོགས་ཞུགས་བྱས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་སབ་སི་ཀ་རའིབ་ལབ་ཡ་ཅིག་ཡོད་རེད། དེ་མནན་ནས་ཚོགས་བྱེད་རོགས་བྱེད་ལབ་ཞུ་ཡ་ཡིན།